ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཆུང་ཆུང་ཅིག་བཟོ་བསམ་སོང་ཡ། ཡིན་ཡང་ད་ཚང་མ་གངས་རྒྱག་ཤག་ར། པེ་ར་གླའི་ཌིང་བྱེད་ཀྱི་འདུག་ཡ། འདི་ཐོན་གོ། སྐྲ་ཁེན་སོ་ཞིག་ཐོབ་ཤག་ཀོ་ཅོ་སུ། ག་པར་རོ་ཤག་འདི་ཚང་མ་གངས་ཞེ་དྲག་མི་འདུག་ར། འདི་ཚང་མ་བཞུགས་ས་ཤག་འདི་ག་ལེ་ག་ལེ་འགྲོ་དེ་ད། ད་ཅོ་ཅོ་ལ་པར་ཅིག་རྒྱག་ལ་ས། མི་དེ་འདྲ་མང་པོ་འདུག་ཧོ་གྱོ། ཚང་མ་པེ་ར་གླའི་ཌིང་། ད་མེ་གེ་ནི་ཏེས་ལང་ཀ་འགའ་ཞིག་ཡོད། ཨ་ནི་ང་ཚོ་གོམ་པ་རྒྱག་ལེ་ཡིན་པ། ད་ཏེས་དེ་ཡང་འགྲོ་ཡ་དེ། ཨ་མ། དཔེ་གྲང་མོ་དེ། ཁྱེད་ཚོ་གལ་སྲིད་འདི་དུས་ཚོད་ལ་འདི་ཕྱི་ཟླ་ག་ཚོད་ན་ད་ཕྱི་ཟླ་དང་པོ། ཕྱི་ཟླ་དང་པོ་མེད་ན་12་ས་སླེབས་ཐུབ་ན་ཡ་ར་བིར་ལ་ཡག་པོ་རེད། བིར་ལ་དེ་བིར་ལིང་ལ། གངས་མཐོང་ཡ་ན་ད། ཨ་ནི་ཕ་གི་པར་འགྲོ་རྒྱ། ཀེམ་ཡོང་བསྡད་ཤག་ད་ཚང་མ། དེ་ལ་པར་ཞིག་རྒྱག་བསྡད་ཤག་ཏྲས་ཏྲས་ཏྲས། ད་རང་ཅག་ལོག་དུས། ད་ཆུ་ཚོད་5་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ཆུ་ཚོད་6་པ་ལ་ས་རུབ་ཀྱི་རེད། ཨ་ནི་ད་འགྲོ་དགོས་བྱུང་ས་རེད། ཡིན་ནའི་དཔེ་སྙིང་རྗེ་མོ་འདུག་ས་ཆ། ད་དེ་རིང་བརྙན་ཐུང་འདི་ད་ང་འདི་དམིགས་བསལ་གྱི་བཟོས་དེ་འདྲའི་མི་བསམ་བློ་འདྲ་བོ་གལ་བྱུང་མ་སོང་ར། ཨ་ནི་ངེད་ཀྱི་ད་ཁྱེད་ཚོ་འདི་སིན་སི་ནི་མེ་ཊིག་བཟོས་འདྲ་ཅོ་ཕྱིན་ད་ཁྱེད་ཚོ་གལ་སྲིད་གནང་འགྲོ་ན་ལབ་རོགས་བྱེད་ར། ཨ་ནི་བརྙན་ཐུང་རིང་པོ་འདི་ཡོད་མ་རེད་ཡ། བི་ལིང་ལ་གལ་སྲིད་ཁྱེད་རང་ཚོ་ཕྱི་ཟླ་དང་པོ་ཟེར་བ་སླེབས་ཐུབ་ན་དེ་འདྲའི་གནམ་གཤིས། ཨ་ནི་ཁ་ལོ་མང་ཆེ་ད་པེ་ར་གླའི་ཌིང་བྱེད་ག་སླེབས་རེད། ཨ་ནི་སིན་སྙིང་རྗེ་མོ་ཡོད་པ་ར། འདི་ན་ལ་འདི་ལ་སན་སེཊ་ཡོད། སན་སེཊ་དཔེ་སྙིང་རྗེ་མོ་རེད། ད་གནམ་གཤིས་ཡག་པོ་མི་འདུག་ར། ཨ་ནི་ང་ཚོ་སྡོད་ར་མ་སོ་གཞན་པ་དཔེ་སྙིང་རྗེ་མོ་རེད། ཨ་ནི་ད་དེ་དོ་ནང་ཧན་སྙིང་རྗེ་མོ་བཟོས་ཤག་དེ་རིང་སྐྱིད་པོ་བྱུང་སོང་། འོ་དེ་རེད། ངེད་ཀྱི་དོན་གྱི་རིང་གི་ཆོས་གོ། ཨོ་ཡ། ད་ཕ་གི་ལྟ་ད། ག་འདྲ་སྙིང་རྗེ་མོ་འདུག་དེ་ལ་ཇ་ཅིག་གཏོང་ཡ་རེད་ཤག་དེས་མེད་ན་ནེམ་འགྲོ་ཞིག་ས་ད་དཀོན་མཆོག་གསུམ་ཕུ་ཆུང་ཆུང་། ང་མེད་ང་མེད། ཨོ་བ་ལ་ཀེ་ཀེམ་འགྲོ་ཟེར་ཤག་དེ་བྱས་ཨ་ནི་ད་རེད་ཤག་ཨ་ཧོ་ཧོ་ཧོ། ག་འདྲ་ཡག་པོ་ད། ཨ་ནི་ད་བརྙན་ཐུང་འདི་ང་ཞེ་དྲག་བླུག་ཐུབ་མི་འདུག་ར། ཨ་ནི་སྐུ་དགོངས་དག་ལབ་ཡ་ར། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ད་ག་རང་གནང་རོགས་བྱེད། ཨ་ནི་ད་ཁྱེད་རང་ཚོ་སྐྱིད་པོ་ཞིག་བསྡད་རོགས་བྱེད། ཨ་ནི་ད་རང་ར། ཚང་མ་མི་ཚེ་གཅིག་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་བརྙན་ཐུང་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ངའི་ཕེ་མི་ལི་མཉམ་དུ་ད་ཕེ་མི་ལི་སི་ཊོང་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ད་གང་བྲིས་འདུག་འདུག་དེ་ལ། ནང་ཀྱི་མ་ཀྱི་མ་ལ་ཡོད་མང་པོ་རྒྱག་ཤོག་ཨོ་ཧོ། མོ་ཊ་དེ་འགྲོ་ཐོན་མར་གང་ལ། ཨོ་ན་ཡིན་ད། ཞིག་སུ་ལ་ཞིག་ཁྱེད་རང་ལ། རྐང་པ་གི། ཕུཊ་བོལ། ཨུ། ཡ། ཨ་ནི་ད་བེ་ཊི་བཟོ་རུ་འདུག་མཚན་ཆ་རུ་འདུག་ར། ཨ་ནི་ང་ཚོ་མར་འགྲོ་ཡ་ཡིན་ར། ཨ་ནི་ཡ་ཡ་ཨ་ནི་མཚམས་བཞག་གོ། Bye. Take care.